ལགས་སོ། ད་དེ་མ་ཐག་རྐྱེན་སྐྱེད་པར་བྱེད་པ་ཟེར། ད་ཐག་རྐྱེན་ཐག་འབྲེལ་སྐོར་སོ། འོ་འདིའི་སྐོར་སུ་ལྟ་ཟེར་ན་ཅིག་བཏང་པ་ཡིན་ན་སྤྱིར་བཏང་ད་རྩ་བ་ཡག་པོ་ཅིག་འདུག་རྩ་བ་དེ་ཚོ་བང་རིམ་བྱས་ནས་ཚང་མ་ལ་ལྟ་ཟེར་ཏོག་ཙམ་ཏོག་ཙམ་བཏང་ཡོད་འདུག་ཨ་རེད། ད་དང་པོ་འདུས་ཡས་ཀྱི་དང་མི་དགེ་དང་བྱེད་ཚུལ་གྱི་སེམས་12་དེ་ཡག་པོ་ཅིག་ངོས་འཛིན་བཅུག་པ་བྱེད་ར། ད་སེམས་གང་དང་གང་གི་མཇུག་ཐོགས་སུ་སྐྱེ་བ་ཡོད་རེད་གསུངས་དུས་དོན་དེ་དག་ཡང་བློ་ལ་བཞག་ནས་སེམས་གང་གི་མཇུག་ཐོགས་སུ་སེམས་གང་འབྱུང་རུང་སྟོན་པ་ནི་བྱེད་ཚུལ་གྱི་ད་ཁམས་གསུམ་གྱི་སེམས་དེ་དག་གི་རྗེས་སུ་ག་རེ་ག་རེ་སྐྱེ་བ་ཡོད་རེད་ཟེར་ནས་ར། དེ་བྱས། ད་དེ་ནས་མར་སོང་དུས། འདུས་སེམས་དགེ་བ་ལས་སེམས་དགུ་ཟེར། ད་འདུས་སེམས་དགེ་བ་ལས་ཡང་སེམས་དགུ་བྱུང་གི་རེད་གསུངས་ར་ཨ་རེད། སེམས་12་ནང་ནས་ཡང་། འོ་ད་དེ་ཚོ་ལ་ཡང་ཏོག་ཙམ་ཏོག་ཙམ་ཅིག་བཏང་ཡ་འདུག་ད་དོགས་པ་ཡོད་ས་ན་ཅིག་ག་པར་འདུག་ཟེར་ན། མི་དགེ་བ་ནི་བཅུ་དག་ལས། དེ་ལས་གཞན་དུ་འབྲས་དེ་བཞིན་ཟེར་ཡ་དེ་དང་། ཨ་ནི་ཁམས་གོང་མའི་གི་འབྲས་སེམས་ཀྱི་མཇུག་ཐོགས་སུ་ཡང་སེམས་ག་རེ་སྐྱེ་ཡ་ཡོད་རེད་ཟེར་ཡ་དེ་དང་ར། གོང་མ་ལ་གཟུགས་ཁམས་དང་གཟུགས་མེད་གཉིས་ལ། ད་དང་པོ་འདི་དོགས་པ་ན་ཅིག་བྱས་པ་ནི་མི་དགེ་བ་ནི་བཅུ་དག་ལས་གསུངས་ར། འདུས་པའི་མི་དགེ་བ་དེ་སེམས་10་ལས་སྐྱེ་གི་རེད་གསུངས་ར། ད་སེམས་10་ཡི་ནང་ན་ཡང་ཟག་མེད་གཉིས་དེ་ཕུད་ནས་10་དེ་རེད་འདུག་ད། དེ་ཡིན་སོང་ན་ཡང་སྐྱེ་བ་ཡོད་པར་ཐལ། ཡོད་ཟེར་དུས། གོང་མའི་གི་འབྲས་སེམས་ལས་འདུས་པའི་མི་དགེ་བ་སྐྱེ་ཡ་མཚམས་དེ་ག་བཞག་འདུག་གསུངས་དུས་ད་ཉིང་མཚམས་སྦྱོར་བ་དེའི་ཚེ་སྐྱེ་རེད་གསུངས་ར། ཉིང་མཚམས་སྦྱོར་བ་དེའི་ཚེ་ཁམས་གོང་མའི་གི་སེམས་གཉིས་པོ་དེ་གི་ཡང་འཆི་སེམས་བྱེད་པ་ལ་བརྟེན་ནས་ཨ་ནི་འདུས་པའི་མི་དགེ་བ་སྐྱེ་གི་རེད་གསུངས་དེ་གསུངས་ད། ད་དེ་ཡིན་དུས་ཚང་མ་ད་དེ་ཡོད་པར་ཐལ། འདོད་ཟེར་བ་ཡིན་ན་ཡང་ཁམས་གོང་མའི་གི་འབྲས་སེམས་ཀྱི་འཆི་སེམས་བྱས་ནས་ཡང་འདུས་པ་ལ་སྐྱེ་བ་ལེན་པ་ཡོད་པར་ཐལ། འདོད་ཟེར་ན་ཁམས་གོང་མའི་གི་འབྲས་སེམས་འཆི་སེམས་བྱེད་པའི་གང་ཟག་དེ་འཆི་སེམས་བྱེད་པའི་སྐབས་སུ་ཁོ་ག་རེ་རེད་ཟེར་ན་ཁམས་གོང་མའི་གི་འབྲས་སེམས་རྒྱུད་ལ་ཡོད་པར་ཐལ། ཡོད་སོང་ན་འབྲས་སེམས་མངོན་གྱུར་བ་ཡོད་པར་ཐལ། ཡོད་སོང་ན་ཁམས་གོང་མའི་ཉོན་མོངས་ཡོད་པར་ཐལ་ཟེར་ར། དཔེར་ན་བསམ་གཏན་དང་པོ་ནས་ཕར་འདུས་པ་སྐྱེ་བ་ལེན་པ་དེའི་ཚེ་ཁམས་གོང་མའི་འབྲས་སེམས་ཀྱི་འཆི་སེམས་བྱས་ནས་འདུས་པའི་མི་དགེ་བ་ཉིང་མཚམས་སྦྱོར་བ་དེའི་ཚེ་མངོན་དུ་གྱུར་བ་ཡོད་ན། ཁམས་གོང་མའི་གི་སྟེང་ལ་ཡ། ཨ་ནི་ག་རེ་རེད་ཟེར་ན་ཡ་གོང་མའི་གི་སེམས་ཀྱི་འཆི་སེམས་བྱས་ནས་འདུས་པ་ལ་སྐྱེ་བ་ཡིན་པར་ཐལ། ཡོད་སོང་དེ་འདྲ་བ་གང་ཟག་གི་རྒྱུད་ལ་ཡ་གོང་མའི་གི་སེམས། འཆི་སེམས་དེ་འཆི་སེམས་སུ་ག་རེ་འབྲས་སེམས་དེ་མངོན་གྱུར་བ་ཡོད་པར་ཐལ། གོང་མའི་ཉོན་མོངས་མངོན་གྱུར་བ་ཡོད་པར་ཐལ། འདོད་ཟེར་ན་གོང་མའི་ཉོན་མོངས་མངོན་གྱུར་བ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་གོང་མའི་མངོན་ཤེས་ཡོད་དགོས་པ་མ་ཡིན་པར་ཐལ། འདུས་པ་ལ་ཆགས་པ་བྲལ་ཚར་དགོས་པ་མ་ཡིན་པར་ཐལ། རེད་བ། ད་དགོས་ཟེར་ན་འདུས་པ་ལ་ཆགས་པ་བྲལ་བའི་གང་ཟག་ཡིན་པར་ཐལ། ཡིན་ཙང་འདུས་པ་ལ་ཆགས་པ་བྲལ་བའི་གང་ཟག་ཡིན་ན་ཁོ་འདུས་པ་ལ་སྐྱེ་བ་ལེན་ཡ་མེད་པར་ཐལ་ཟེར་དེ་རེད་རོ། འདུས་པ་ལ་སྐྱེ་བ་ལེན་ཡ་མེད་དང་འདུས་པ་ལ་ཆགས་པ་དང་བྲལ་ཚར་བའི་ཕྱིར། ཁྱབ་པ་མ་བཟུང་ཟེར་ན་འདུས་པ་ལ་ཆགས་པ་བྲལ་བའི་གང་ཟག་དེ་ལ་ཡང་བསྐྱར་འདུས་པ་ལ་སྐྱེ་བ་ལེན་པ་ཡོད་པར་ཐལ། ཡོད་ཙང་ན་ཕྱིར་མི་འོང་འདུས་པ་ལ་སྐྱེ་བ་ལེན་པ་ཡོད་པར་ཐལ་ཟེར་དེ་རེད་རོ། ཡོད་མ་རེད་ད། མིང་ཁོ་རང་ཕྱིར་མི་འོང་བཏགས་ཟེར་ར། དེ་རེད། ད་མེད་པའི་རྒྱུ་མཚན་བཤད་ཞུས་སོང་འདུས་པ་ལ་ཆགས་པ་བྲལ་ཚར་བའི་ཟེར་ལབ་ཡ་བྱེད་པ་དུ་ཡོད་མ་རེད། དེ་རེད། ད་དེ་ཡང་ཚང་མ་ལ་ད་གོང་མའི་ཉོན་མོངས་ཀྱི་འཆི་སེམས་བྱས་ནས་ཡང་འདུས་པ་ལ་སྐྱེ་བ་ལེན་མཁན་གང་ཟག་དེ་ལ་ཡང་གོང་མའི་ཉོན་མོངས་ཡོད་ཡིན་ན་ཡང་། མངོན་ཤེས་ཐོབ་མ་ཚར་ཟེར་ལབ་པ་ཡིན་ན་འདུས་པ་ལ་ཆགས་པ་བྲལ་མ་ཚར་བར་ཐལ། མ་ཚར་ན་འདུས་པ་ལ་ཆགས་པ་དང་མ་བྲལ་བ་ལ་གོང་མའི་ཉོན་མོངས་མངོན་དུ་གྱུར་བ་ཡོད་པར་ཐལ་ཟེར་དེ་རེད་ད་ར། གོང་མའི་ཉོན་མོངས་མངོན་དུ་གྱུར་པ་ལ་གོང་མའི་ཉེར་བསྡོགས་སྒོམ། ཨ་ནི་ཞི་རགས་རྣམས་ཀྱིས་བརྟགས་ནས་འདུས་པ་ལ་ཆགས་པ་དང་བྲལ་ཚར་བའི་རྗེས་ལ་ཡང་ཁམས་གོང་མ་ལ་ཆགས་པ་བྱེད་ཀྱི་རེད་མ་གཏོགས་ཅིག་བྱེད་ཀྱི་མ་རེད་གསུངས་ར། ཡིག་ཆ་འདི་བྱས་པ་ཡིན་ན་ར། འོ་དེ་ཅིག་བྱས། འོ་དེ་འདྲས་ཅིག་བཏང་ཡ་ཡོད་ས་རེད་ར། ད་གོང་མའི་ཉོན་མོངས་མངོན་དུ་གྱུར་གྱི་མ་རེད། ལྡན་པ་རེད་ཟེར་ན་དེ་འདྲས་ན་ཅིག་ལབ་པ་བྱེ་བྲག་སྨྲ་བའི་ལུགས་ལ་སྤྱིར་བཏང་དུ་ལྡན་ཆོག་གི་རེད་དེ། ཁམས་གསུམ་གའི་ཉོན་མོངས་ལྡན་ཆོག་གི་རེད་དེ། ཡིན་ན་ད་འཆི་སེམས་བྱས་ཟེར་དུས་ད་འཆི་བའི་གི་སེམས་ཤེས་པ་ན་ཅིག་ཡང་མངོན་དུ་གྱུར་དགོས་ཀྱི་རེད་ཨ་རེད། དེ་ཡིན་དུས་གོང་མའི་ཉོན་མོངས་མངོན་དུ་གྱུར་འགྲོ་གི་འདུག་ཟེར་དེ་དེ་རེད། ད་གོང་མའི་ཉོན་མོངས་མངོན་དུ་གྱུར་པའི་གང་ཟག་དེ་འདུས་པ་ལ་སྐྱེ་བ་ལེན་ཡ་མེད་པ་ཟེར་ནས། འོ་དེ་ད་ཟེར་ཅིག་བཏང་ཆོག་ཡིན་ས་རེད་ར། ཡོད་ན་མངོན་ཤེས་རྒྱུད་ལ་ལྡན་པའི་གང་ཟག་ཆགས་འགྲོ་གི་འདུག་ཟེར། མངོན་ཤེས་རྒྱུད་ལ་ལྡན་པའི་གང་ཟག་འདུས་པ་ལ་སྐྱེ་བ་ལེན་པ་ཡོད་པ་ཆགས་འགྲོ་གི་འདུག་ཟེར། དེ་ད་ལྟ་རྩ་བ་བྱས་པ་ཡིན་ན་མི་དགེ་བ་ནི་བཅུ་དག་ལས། དེ་ལས་གཞན་དུ་འབྲས་དེ་བཞིན་ཡིན་ཟེར་དེ་གཅིག་དེ་བཏང་ཆོག་ཡིན་ས་རེད་ར། ད་འོ་ན་ཡང་གཟུགས་ཀྱི་སྒྲིབ་པ་དེ། གཟུགས་ཀྱི་སྒྲིབ་པ་དེ་ལ་ཡང་དེ་ག་རང་དུ་ཡ། གཟུགས་ཀྱི་སྒྲིབ་པ་གི་འཆི་སེམས་བྱས་པ་ལ་བརྟེན་ནས། འདུས་པ་ལ་སྐྱེ་བ་ལེན་པ་དེ་ཚོ་འདུས་པའི་མི་དགེ་བ་མངོན་དུ་གྱུར་གྱི་རེད་ཟེར་ནས་གཅིག་པ་གཅིག་རྐྱང་ཡོད་རེད་ར། ཨ་ནི་གོང་མའི་གཟུགས་མེད་དེ་ལ་ཡང་གཅིག་པ་གཅིག་རྐྱང་ཡོད་རེད་ད། གཟུགས་མེད་ཀྱི་སྒྲིབ་པ་གི་འཆི་སེམས་བྱས་པ་ལ་ད། སྒྲིབ་པ་གི་ཡ་རྐྱེན་བྱས་པ་ལ་བརྟེན་ནས་འདུས་པའི་གི་མི་དགེ་བ་དང་སྒྲིབ་པ་ཅིག་མངོན་དུ་གྱུར་དགོས་ན། ད་ཕལ་ཆེར་ཉིང་མཚམས་སྦྱོར་བའི་ཚེ་མ་གཏོགས་ཅིག་མེད་རྒྱུ་ན་ཅིག་ཡོད་རེད་ཨ་རེད། ད་དེ་ཡིན་དུས་ཚང་མ་ལ་ད་ཉིང་མཚམས་སྦྱོར་བ་དེའི་ཚེ་འདུས་པའི་མི་དགེ་བ་མངོན་དུ་གྱུར་པ་ལ་གོང་མའི་གི་སེམས་ཀྱི་ཡ་རྒྱུ་བྱེད་པ་ཡོད་པ་ཡིན་ཙང་ད་རྒྱུ་བྱེད་སྟངས་དེ་གལ་ཆེ་བོ་ཟེར་གཅིག་དེ་དེ་རེད་ར། ད་གཞན་པ་གཅིག་ག་རེ་བཏང་ཡ་ཡོད་རེད་ཟེར་ན་ཡ། གོང་མའི་གི་འཆི་སེམས་གོང་མའི་ཉོན་མོངས་ཀྱི་མངོན་དུ་བྱས་ནས་འདུས་པ་ལ་སྐྱེ་བ་དེའི་ཚེ། ཁམས་གོང་མའི་གི་སྟེང་ལ་འདུས་པའི་ཉོན་མོངས་མངོན་དུ་གྱུར་དགོས་པ་མ་ཡིན་པར་ཐལ་ཟེར་དེ་རེད། འདུས་པའི་ཉོན་མོངས་མངོན་དུ་མ་གྱུར་བར་གོང་མའི་ཉོན་མོངས་གཅིག་པུ་གིས་ཡ། འདུས་པ་ལ་སྐྱེ་བ་ལེན་པ་ཡིན་པར་ཐལ་ཟེར། ད་དེ་དཀའ་ལས་ག་རེ་ཡོད་རེད་ཟེར་ན། འདུས་པ་ལ་སྐྱེ་བ་ལེན་པ་ལ་ཡང་སྲེད་ལེན་སྲིད་པ་གསུམ་ལ་ལས་དེ་ལ་ཡང་སྲེད་ལེན་གཉིས་ཀྱི་སུན་འདེད་དགོས་ར། སུན་འདེད་ཡ་ཉོན་མོངས་དེ་ག་རེ་ཉོན་མོངས་རེད་ཟེར་ན་ངེས་པར་དུ་མངོན་དུ་གྱུར་དགོས་ར་ད། ད་འདུས་པའི་ཉོན་མོངས་རེད་ཟེར་ན་ཁམས་གོང་མའི་སྟེང་ལ་འདུས་པའི་ཉོན་མོངས་མངོན་དུ་གྱུར་བ་ཡོད་པར་ཐལ་ཟེར་ར། ད་ཡོད་ཟེར་ན་གསེར་ཕྲེང་ནང་ལ་ཡང་གོང་གསལ་སྐྱེ་སྲིད་ཀྱི་སྟེང་ལ་འོག་སའི་ཉོན་མོངས་མངོན་དུ་གྱུར་པ་ཆོས་མངོན་པ་སྤྱི་ལུགས་དང་མི་མཐུན་ཞིང་ཟེར་དེ་གསུངས་ར་ཨ་རེ། རིགས་པས་ཀྱང་མི་ཐུབ་པའི་གོང་ས་ན་འོག་ས་སྐྱེ་བ་ལ་མི་འགྲིག་གོ་ས་མ་ར། དེ་ཡིན་དུས་གོང་མའི་སྟེང་ལ་འོག་མའི་ཉོན་མོངས་མངོན་དུ་གྱུར་བ་ཡོད་མ་རེད་ཟེར་དེ་གསུངས་པ་ར། ད་འོག་མའི་ཉོན་མོངས་མ་རེད་ཟེར་ན་ཨ་ནི་འོག་མའི་གི་ལས་དེ་ལ་འདུས་པའི་ལས་དེ་ལ་སུན་འདེད་མཁན་གྱི་ཉོན་མོངས་དེ་ཁེལ་ཤོག་ཟེར་ར། གོང་མའི་ཉོན་མོངས་རེད་ཟེར་ན་ད་གོང་མའི་ཉོན་མོངས་རྒྱུད་ལ་ལྡན་པའི་གང་ཟག་དེ་ད་མངོན་ཤེས་ཐོབ་ས་རེད། གོང་མའི་ཉོན་མོངས་མངོན་དུ་གྱུར་ཅིང་གྱུར་ཡིན། གོང་མ་ལ་ཆགས་པ་བྱེད་དེ་རེད། གོང་མ་ལ་ཆགས་པ་བྱེད་ན་འཆི་འཕོས་ནས་གོང་མ་ལ་ཕར་སྐྱེ་གི་རེད་མ་གཏོགས་པའི་མར་འོག་ལ་ཡ་འདུས་པ་ལ་མར་སྐྱེ་ཡ་མི་འདུག་ཨ། དེ་རིགས་པ་དང་འགལ་འགྲོ་གི་འདུག་ཟེར་ནས། འོ་དེ་ད་ཟེར་གྱི་བཏང་ཡ་ཡོད་མེད་འགྲོ་ར། འོ་ད་དེ་ནང་བཞིན་ད་ལྟ་དེ་ནི་མ་རྩ་བ་དེ་བང་རིམ་བྱེད་གིན་བྱེད་གིན་ཚང་མ་ལ་རྟོགས་པ་ཏོག་ཙམ་ཏོག་ཙམ་འདུག་ར། འོ་དེ་ད་འདི་གི་རིམ་གྲས་བཏང་ནས་བཏང་ཤེས་ས་རེད་བསམ་ན་ཅིག་འདུག།